ག་ཅི་ནས་འདི་ག་ཅི་ནས། འདི་ག་ཅི་ནས། ཚེ་ཉི་མ་མི་འགྲོ་མཐོང་ས། ཁར་ལྟ་དེ། ཆུ་ལྟ་དེ། ཊ་མ་ཊར། ཡ་ཡ། ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ད་བརྙན་ཐུང་བཟོས་ད་དངོས་གནས་སེམས་པ་ནི་ཁོ་རང་ཁ་ལོ་རེད། དེ་བར་དུ་ད་ཚང་མ་བརླག་ས་ཤི་ཡ། ཡིན་ནའི་སི་ཊིལ་ད། ད་ང་རང་བྱུང་རྒྱུ་རུ་ཁྱེད་ཚོ་ལ་མ་བྱུང་ཡ་ཆེད་ད་ངེད་ཀྱི་ད་བརྙན་ཐུང་འདི་ད་བཟོ་དགོས་བསམ་ཟེར་ར། ད་བརྙན་ཐུང་དེ་རིང་པོ་ཆགས་ད་གོ་རེད། ཡིན་ནའི་ད་སྐུ་མཁྱེན་ཡག་པོ་ཞིག་གསན་རོགས་གནང་ར། དཔེ་མ་སྲིད་ད་ཁ་ལོ་རེད། གལ་ཆེན་པོ་ཡིན། ད་ཁྱེད་ཚོ་མང་ཆེ་མཁྱེན་གྱི་ཡོད་རེད། ད་ང་རང་ཨ་མ་འགྲོ་ཡིན་ན་ཁ་སང་གཟའ་ཉི་མ་ལ་ཡ་གྲོངས་རེད། ཨ་ནི་ད་འདུག་བསམ་བློ་བཏང་ར་ང་དཔེ་སེམས་པ་སྐྱོ་བོ་འདུག་ཡ། ང་རང་ནོར་འཁྲུལ་བྱེད་རྒྱུ་ཚང་མ་མཐོང་ཡོང་གི་འདུག་འོ་དེ་བྱས་ནས་ཁྱེད་རང་ཚོ་ནོར་འཁྲུལ་མ་བྱེད། ནོར་འཁྲུལ་དེ་མ་བྱེད་རོགས་བྱེད་ཞུ་ཡ་ཡིན་ར། ད་ཨ་མ་ད་རེས་24་ཙམ་ནས་ད་ཁ་ལག་ཟ་ཡ་མཚམས་བཞག་ཟེར་ཡ། ཁ་ལག་ཟ་ཡ་མཚམས་བཞག་ཟེར་ལབ་ན་ཁམས་མི་འདུག་ལབ་ཟེར་ཡ། ང་ཚོ་ཁམས་མི་འདུག་ཨ་ནི་ཁ་ལག་ཟ་ཐུབ་མི་འདུག་ཁ་ལག་ཨུ་ཚུགས་རྒྱབ་ནས་ཟ་ཐུབ་མི་འདུག་ར། ཨ་ནི་ད་ངེད་ཀྱིས་ག་རེ་བསམ་རེད། ད་ང་ཚོ་ནམ་རྒྱུན་ན་ཚ་ཙ་ག་བཟོ་གི་ལ་ང་ཚོ་འདི་སེམས་ཁྲལ་ལངས་ཀྱི་མི་འདུག་དྲང་པོ་བཤད་ན་ར། ཨ་ནི་ངེད་ཀྱིས་ག་བྱེད་རེད། ཨ་ཅག་དང་ཚོ་སྐད་ཆ་དྲིས་ག་འདྲ་འདྲ་བྱེད་འོང་ན། ཨ་ནི་ཨ་ཅག་དང་ཚོ་ལ་ནི་ཁམས་ལ་ཡིན་ན་ཁམས་སླེབས་ཡ་ལ་ཆེད་དུ་འདི་སྨན་འགྲོ་ཉོ་ཡ་ལ་ཟེར་ར། ཨ་ནི་ངེད་ཀྱིས་སྨན་ཉོ་ག་འགྲོ་བྱས། སྨན་ཨ་མ་ལ་སྤྲད་ཡིན། སྨན་བཏུང་བྱས། ད་ཟ་ཡིན་ནས་ཉི་མ་གཉིས་གསུམ་ན་དྲག་འགྲོ་གི་རེད་བསམ། ཉི་མ་གཅིག་གཉིས་ལ་ར། ཨ་ནི་ད་འདུག་མི་འདུག་སྙིང་རྗེ། ཨ་མ་ཁ་ལག་ཟས་ཁ་མི་འདུག་མཛུབ་གུ་ཉོབ་ཏོ་བྱས་ཉལ་བསྡད་ཀྱི་འདུག་ར། ཉི་མ་གཅིག་གཉིས་ཤིག་ལ་མཛུབ་གུ་ཆག་རྒྱག་གི་འདུག་འགྲོ་ལ་ཟེར་ར། ད་ང་རང་ལྐུགས་པ་རེད་དཀོན་མཆོག་གསུམ། ཡིན་ནའི་ད། ད་ནི་ངེད་ཀྱི་བསམ་ད་ཨ་མ། ད་ངེད་ཀྱི་ཕར་ལ་འགྲོ་ཞིག་བསམ་བློ་ཡག་པོ་བཏང་ཡིན། ད་ང་ཁྲག་གི་ཁྲག་ཅེག་ཨབ་བྱེད་དགོས་མེད་ན་བསམ་ཟེར་ཡ། ཨ་ནི་ཁྲག་བཙག་བྱེད་ཡིན་པ་ཕ་གིར་འདི་ལ་ཁྲག་ཅེག་ཨབ་བྱེད་ས་ཡོད་རེད། ཨ་ནི་ང་ཚོ་སྒོར་མོ་2500་སྤྲད་ནས་ཁྲག་གཟུགས་པོ་གང་ཚ་ན་ཚ་ཧ་གོ་གི་ལ་ཟེར་ཡ། ཨ་ནི་ཨ་མ་ཁྲག་ངེད་ཀྱི་བརྙན་ཐུང་མཐའ་མ་འདི་ནང་ལ་ངེད་ཀྱི་གཅིག་བླུགས་ཡོད་ར། འོ་དེ་བྱས་ཡིན་ར། ཨ་ནི་འོ་དེ་ཉི་མ་སླེབས་འགོར་ཉི་མ་གཉིས་འགོར་སོང་། ཨ་ནི་འདི་དཀྱིལ་མ་ལ་ཨ་མ་ལ་རྩམ་ཐུག་འདྲ་བོ་ཅིག་སྤྲད་བྱས་འདྲ་འདྲ་བོ་བྱས་ནས། ཏོག་ཙམ་ཟ་གི་འདུག་ར་དཀོན་མཆོག་གཟུགས་པོ་ལ་ཤུགས་ཆེ་མི་འདུག་ཨ་མ་སྙིང་རྗེ། ད་ང་ད་དྲག་འགྲོ་རེད་དྲག་འགྲོ་རེད་བསམ་ནས་ང་ད་འདི་སྒུག་བསྡད་ད་ཤེས་ན། ཨ་མ་མ་ཤི་སྔོན་ལ་ཉི་མ་གཉིས་སྔོན་ལ་ང་འདི་ཨིན་ཊར་བིའུ་སྤྲད་ཡིན་པ་ཡ། TCV ལ། ཨ་ནི་ཉི་མ་གཉིས་ཤིག་ལ་ལན་སླེབས། ཁྱེད་རང་ལས་ཀ་རག་ཤག་ལབ་ཟེར་ར། TCV གོ་པལ་པུར་ལ་རག་ཤག་ལབ་ཟེར་ར། ངའི་ཨ་མ་ལ་ཡིན་ཅི་ཨ་མ་ནད་པ་ར། གདོང་པ་རྣམ་འགྱུར་ཅིག་དགའ་སྣང་ཅིག་ཡོད་ར་ཡ། སོ་སོ་ཕྲུ་གུ་སོ་སོ་ཕ་མ་གདོང་པ་ལ་དགའ་སྣང་དེ་མཐོང་ཡ་ཆེད་དུ་ཁྱེད་རང་ཚོ་ག་དུས་ན་ཅིག་ཁ་ལོག་རེད་ཅིག་ལྟོ་ཨ་ཡ། སེམས་པ་ལ། འོ་དེ་ལ་སྒུག་བསྡད་ཀྱི་ཡོད་ཡ། ཨ་མ་འོ་དེ་དགའ་སྣང་དེ་ཡོད་ད། སེམས་པ་ནས་ཡོད་ད། ན་ནས་ཡོད་སྟོན་ཐུབ་མི་འདུག་ཡ། ང་ད་ཡོད་སོ་དེ་སྐམ་པོ་ཚོར་སོང་ཡ། ད་རེས་29། 29ཞོགས་པ། ཨ་མ་ཞོགས་པ་ལངས་རེད་ཡ། ཨ་ནི་འོ་དེ་དུ་ཨ་མ། ད་ངེད་ཀྱིས་ད་དེ་རིང་བི་ཤ་སའིན་ཅེག་བྱེད་ག་འགྲོ་བསམ་སོང་། ཨ་མ་ཁ་ལོ་ད་ལངས་སོང་ཡ། དབུགས་འགག་རྒྱུ་འདྲ་བྱེད་ཀྱི་འདུག་ལབ་ཟེར་ར། ང་དཀོན་མཆོག་གསུམ། ཡོད་ཤེས། ད་ག་བྱེད་འོ་ན་བསམ། དེ་བ་ནར་སི་སྐད་བཏང་བ་ས། ནར་སི་མོ་རང་ཀོ་རན་ཊིན་བསྡད་དེ་ཤི་ར། མོ་རང་ཁ་ཡ་མོ་རང་པོ་ཟི་ཊིབ་ཁ་སང་ཐོན་ཟེར་དེ་བ་ཅིག་ཐོན་འདུག་ཡ། ཨ་ནི་ང་བྱས་མི་འདུག་ཨ་ནི་ཨ་བ་མན་ཌི་ལ་ཨ་ཅག་ཅིག་ཡོད་རེད། ཨ་ཅག་པད་མ་ལ་ཕོན་བཏང་ཡིན། ཨ་ནི་སྐུ་མཁྱེན་ཨ་ཅག་སྨན་ཁང་ལ་འདི་ཁ་ལོ་རེད། འདི་པར་ཅི་ཏོ་ཡ་རུ་བྱོས་རེད་ཡ། གཞུང་སྨན་ཁང་པར་ཅི་ཏོ་བ་ར་དང་པོ་མ་རུ་ཉིན། ད་འོ་དེ་རག་གི་མི་འདུག་ལ་ཟེར། དང་པོ་ཨ་ཅག་གིས་པ་རའི་ཝེཊ་སྨན་ཁང་བཏང་རེད། མན་ཌབ་ལ་ཡིན་ས་པ་རའི་ཝེཊ་སྨན་ཁང་ཅིག་ཡོད་རེད་ཡ། ཨ་ནི་ཨ་ཅག་ལ་ཟེར་བ་ད་རག་སོང་ལ་ཟེར། ཨ་ནི་ད་ཁྱེད་ཚོ་མགྱོགས་པོ་ཐོན་ཤོག་ལ་ཟེར། ཨ་ནི་ང་ཚོ་རོགས་པ་ཁ་ཤས་རོགས་པ་ཅིག་ཡོད། སྟོབས་ཆེན་ཡོད། ཏང་ཚོ་ཁོང་ཚོ་མོ་ཊ་ནང་ལ་ཡར་འགྲོ་རེད། འདི་མར་འགྲོ་བྱས། ད་མར་འགྲོ་དུས་ཨ་མ་སྡུག་རུ་འགྲོ་ཤོག་ང་རང་ལྐུགས་པ་རང་རེད་ཡ། ཨ་ནི་ད་ངས་མར་འགྲོ་བྱས། མན་ཌབ་སྨན་ཁང་ལ་ཡིན་བྱས་འོ་དེ་ལ་ད་ཕ་གི་ནས་ཨེགས་རེ་བྱེད་ལ་ཟེར། ཨེགས་རེ་བྱེད་ག་ཡང་གཞན་པ་ཅིག་ལ་ཁྱེར་འགྲོ་ཟེར་བྱས། ཨ་མ་གོམ་པ་རྒྱག་དུས་དབུགས་ཟ་གི་འདུག་ལ་ཟེར། ཨ་ནི་ད་བྱེད་མི་འདུག་ག་བྱེད་འོ་ད། ཨ་ནི་ཨ་མ་ལ་ལག་པ་སྤྲད། ཨ་ནི་བྱིན་གྱིས་འགྲོ། པཱ་ལགས་ཡོད་རེད་སྙིང་རྗེ། ཨ་ནི་རོགས་པ་ཁ་ཤས་ཡོད་རེད། ཨ་ནི་ཕར་འགྲོ་ཕ་གིར་ཨེགས་རེ་བརྒྱབ། ད་ང་མི་ལ་མེད་རྐྱེན་ཁུ་ཆེན་ཨེགས་རེ་ན་བྱས་ན་སོང་མ་ཐེ་བ་ཤོད། ཚུར་སླེབས་དུས་ཨེགས་རེ་བྱས་ན་སོང་འདུག་ལ། ད་ང་ཚོ་དེ་ལ་ཁོ་ཚོ་པ་རའི་ཝེཊ་སྨན་ཁང་ལ་ཉམས་ཀྱི་མེད་ལ་ཟེར། ཨ་ནི་ཁོ་ཚོ་གིས་གཞུང་སྨན་ཁང་འཁྱེར་རྒྱུ་ལ་ཟེར། ད་གཞུང་སྨན་ཁང་འགྲོ། གཞུང་སྨན་ཁང་དང་ཤོས་བ་ར་འདི་བྱེད་ཀྱི་འདུག་ཡ། ཀོ་རོ་ན་ཊེ་སི་ཊི་བྱེད་ཀྱི་འདུག་ཡ། རེ་པིཌ་ཨེན་ཊི་ཇེན་ཊེ་སི་ཊི་ཡོད་ར། འོ་འདི་བྱེད་ཀྱི་འདུག་ཨ་ནི་ཨ་མ་འདི་སྙིང་རྗེ། འོ་འདི་བྱེད་ཟེར་ཡ། ང་ད་ནེ་གེ་ཊིབ་ཡིན་ཤག་ཙང་། ཨེ་རེད། སིམ་ཊམ་འདྲ་གང་ཡང་མི་འདུག་ར། དེ་ག་ལ་ཨ་མ་ཁབ་གཉིས་ཀ་རྒྱག་ས་རེད། ཟླ་བ་གཉིས་འགྲོ་ས་རེད་ཡ། ཨ་ནི་ཕ་གི་ནས་ཚུར་སླེབས། ཨ་ནི་སྒུག་བསྡད་དེ་ཞིག་ལམ་སང་སླེབས་ཟེར་ཟེར་ཡ། པོ་ཟི་ཊིབ་རེད་ཤག་ལ། དཀོན་མཆོག་གསུམ། ང་ད་ཧང་སངས། ཡིན་ནའི། རྫུན་མ་ལབ་མེད་ར། ངའི་ཨ་མ་ལག་པ་གློད་མེད། པོ་ཟི་ཊིབ། པོ་ཟི་ཊིབ་ཡིན་ན་ག་རེ་ཡིན་ན། ང་རང་འགོས་ན་འགོས་བསམ་སྲིད་པ། ཨ་མ་ལག་པ་སྤྲད་བསྡད་ར། ཨ་མ་སེམས་ཤུགས་མ་ཆག་ཨ་ལས། ཞེད་དགོས་མ་རེད་ལས་ར། ད་བྱས་མི་འདུག་ཡ་དཀོན་མཆོག་སྨན་ཁང་མ་བཏང་བསམ་སྲིད་པ། ཨ་ནི་ཨ་མ་དབུགས་དཀའ་ལས་རེད་ཤག་ཨ་ནི་རོགས་པ་དེ་གིས་ཨེམ་བུ་ལེན་སི་སྐད་བཏང་ཤག་ཨ་ནི་ཕར་ད་ཁ་ལོ་རེད། གཞུང་སྨན་ཁང་ཡོད། གཞུང་སྨན་ཁང་དང་པོ་མན་ཌི་ཁོ་རང་ག་ཅིག་འདུག་ཡོད། འོ་དེ་ཁྱེར་འགྲོ་ཡིན་ལབ་སོང་ཡ། ང་ཨ་མ་མཉམ་དུ་རེད། ལག་པ་ཁྲིད་ནས་འགྲོ་ཡིན་ར། ང་འཛུལ་བཅུག་མ་སོང་། ང་སྐུ་ཞིག་འཛུལ་བཅུག་དེ་ལས་ཨ་མ་སྙིང་རྗེ་ལགས། གཅིག་པུ་རེད་ལས་ར། ཨ་མ་སྐུ་ཞིག་ཁོང་ཚོ་ལ་སྐུ་ཞིག་རེ་བ་རྒྱག་ང་མཉམ་དུ་འགྲོ་བཅུག་དེ་ལས། ཁོང་ཚོ་འགྲོ་བཅུག་སོང་ར། ཕར་བུད་འདུག་ནི་དེ་རྗེས་ལ་ང་མར་ཐོན། ཨ་མ་ཕར་ཐག་རིང་པོ་ཁྱེར་སོང་། ད་ཕ་གི་ལ་གལ་སྲིད་མན་ཌི་ལ་མན་ཌི་ག་ཅིག་འདུག་ར། འོ་དེ་ལ་བཞག་ཡོད་ན་དེ་ཅིག་ཁ་ལོ་རེད། སི་རི་ཡ་སི་མ་རེད་ལབ་སོང་ཡ། ད་ཨོག་སི་ཇེན་དང་དོད་དགོས་མང་པོ་དགོས་ཡོད་ན་ཁྱེད་ཚོ་ཡང་ནེར་ཅོག་ལའི་ས་ཆ་ཞིག་ཡོད་རེད། འོ་དེ་ལ་ཁྱེར་འགྲོ་ཡ་ཡིན་ལབ་སོང་ཡ། ཨ་ནི་ངས་ཁོ་སྨོན་ལམ་ཡོད་རྒྱག་དཀོན་མཆོག་གསུམ། ཨ་མ་ད་ག་རང་བཞག་པ་ཤོག་མི་འདུག་དངོས་གནས་ང་སོར་སྐམ། དངོས་གནས་སོར་སྐམ་རེད་ཤག་དགོས་ཡ། ཨ་དེ་ནས་མར་ཁྱེར་འགྲོ། དེ་ལ་ཡོང་ས་མ་རེད་ལབ་ཟེར། ཁྱེད་ཨ་མ་དཔེ་ཀི་རི་ཊི་ཀལ་འདུག་ལབ་ཟེར། ཨོག་སི་ཇེན་དཔེ་ཉུང་ཉུང་འདུག་ལབ་ཟེར། ཨ་དེ་ནས་མར་ཁྱེར་འགྲོ་ཟེར་བ། དཀོན་མཆོག་གསུམ། མར་འགྲོ་དུས་ང་ལ་ཨ་མ་མཉམ་དུ་འགྲོ་ཡ་རག་མ་ཟེར་བ། རོགས་པ་དེ་མཉམ་དུ་མོ་ཊ་ནང་འགྲོ་ཡིན་པ་ལ། ང་རོགས་པ་དེ་ཚོ་རྒྱབ་ནས་མོ་ཊ་ནང་སླེབས་ཡིན། ཨ་མ་ཕར་མཐོང་སོང་། ཨ་མ་ད་གྲ་སྒྲིག་བྱེད་དེ་ད་ཁོང་ཚོ་ICU་ནང་སླེབས་ཡོད་རེད་ཤག་དཔེ་ཁག་པོ་དཀོན་མཆོག་གསུམ། སི་ཅུ་ཨེ་ཤན་འདི་ངས་ནམ་རྒྱུན་ཡོད་ར། ཊི་ཝི་ནང་མཐོང་མྱོང་ར། ང་རང་ཚོར་དཀོན་མཆོག་གསུམ་ལ་འདི་ན་ཚ་དེ་ཡོད་མཁན་ཚ་བོ་འདུག་ཨ་མ་གཅིག་པོ་ནང་ལུས་སོང་། ང་ཕྱི་ལོགས་ཐག་རིང་པོ་ནས་ལྟ་བསྡད་རེད་ཤག་བྱེད་མཁན་མི་འདུག་ང་མཉམ་དུ་ནང་འགྲོ་ཡ་བྱུང་ན་བསམ་ཟེར། ཨ་མ་གཅིག་པོ་ལྷག་ཟེར། ང་དགོན་སྡེ་འོ་དེ་དགོང་དག་དེ་ལ་ར། ངས་བི་ཌིའོ་གཅིག་བཟོས་ཡིན་ར། ཁ་ཤས་ཤིག་མཐོང་ཡོད་ཀྱི་རེད། ཁོ་ཅིག་སྨོན་ལམ་རྒྱག་རོགས་བྱེད་ད་ལས་ར། ང་བྱེད་མཁན་ཁོ་ཞིག་མི་འདུག་སྨོན་ལམ་རྒྱག་ན་མ་ཤེས་ཡོད་ར། ཨ་ནི་འོ་འདི་ཚེ་འདི་ཨ་ནི་ཅིག་ཨ་མ་ཞོགས་པ་དེ་ལ་ཨོ་སི་འདུག་ར། འདི་ཙ་དྲག་འགྲོ་འཆམ་ང་དཔེ་དགའ། ཨ་ནི་ངས་སེང་ཞོགས་པ་ར་སེང་ཞོགས་པ་ཉིན་གུང་ཟེར་བ་ལ་ངས་བི་ཌིའོ་འདི་པ་རའི་ཝེཊ་བྱས་ཤིང་ཡང་ཨ་མ་མཐོང་ན་སེམས་པ་སྐྱོ་བོ་རེད་བསམ་སོང་ཡ། ཧའིཌ་བྱས་ནས་བཞག་ཤིང་། ཨ་ནི་ད་ ད་འདི་འདྲ་བྱས་ནས་ད། ཨ་མ་ཅིག་ཨོག་སི་ཇན་ལེ་ཝལ་ཏོག་ཙམ་འཕར་ཤག་ལབ་ཟེར། དང་པོ་65ཙམ་འདུག་ལབ་ཟེར། འདི་རྗེས་ལ་70 80ཆགས་ཤག་ཡོད། ང་དེ་སེམས་པ་ལྷོད་ལྷོད་ཆགས་སོང་། ད་ང་ད་ནི་སྨོན་ལམ་རྒྱག་ཡ་འདུག་ཚོ་དང་ཞལ་འདོན་སྐྱོར་ཡ་འདུག་ཚོ་དང་ཚང་མ་རེ་བ་རྒྱག་རྡ་རམ་ས་ལ་ད་ངའི་རོགས་པ་ཁ་ཤས་སི་ཀིམ་ལ་དེ་དེ་ད་རང་ལ་ཞབས་བརྟན་བྱེད་ཚང་མ་བྱེད། ང་རང་སྐོར་ར་འགྲོ་སྨོན་ལམ་རྒྱག་ཆགས་ཟེར། ཨ་མ་ཨེ་ཏེས་དྲག་ཟེར་ང་དཀོན་མཆོག་ཉི་མ་ད་རེས་བདུན་བར་ད་རེས་དྲུག་བར་དུ་ཨ་མ་ཡག་པོ་ཆགས་ཤག་ར། ཨོ་ཡག་པོ་ཆགས་ཤག་ཨ་ནི་ད་ཕར་ལ་ཉི་མ་རྟག་པར་ཡར་མར་འགྲོ་གི། ཨ་མ་ག་རེ་དགོས་ཕེས་བུག་ཕེས་ཅེཊ་ནས་ད་ཝ་ཊི་སེབ་ནས་ཏེས་ཏེས་ཁ་ལོ་བི་ཌི་ཡོ་ཀོལ་བྱས་རག་གི་འདུག་ར། ད་ངས་འདི་བསྟན་དགོས་ར། དེ་ཕྱིན་ཆད་ཅིག་ད་འདི་ནང་ལ་ཡ་ར། ཨ་མ་ཨོ་ཟེར་ད་ཁྱེད་ཚོ་མཐོང་གི་ཡོད་ཀྱི་རེད། ད་དེ་ཚེ་སྐད་བཤད་དོ། ང་དགའ་སི་ད་ཨ་མ་དྲག་གི་རེད་བསམ་སི། ཨ་མ་གིས་ལབ་སྙིང་རྗེ། ད་ཨ་མ་ཕ་གི་བསྡད་དེ་ར་ICU ན་མི་གྲོངས་རྒྱུ་མཐོང་ར་ཨ་མ་ཞེད་ཀྱི་འདུག་ལབ། གཅིག་པུ་ཉོག་པོ་འདུག་ལབ། མིག་ཆུ་བཏང་གི་འདུག་ཨ་མ་ཡོ། ད་བྱས་མི་འདུག་ང་ཧ་ཆེ་བ་ར། ན་ཚ་དེ་དཔེ་ཁེན་སོང་བ་ཡ། ད་ང་བསམ་ཟེར་ད་ངའི་ཨ་མ་སེམས་ཀུ་ཤུ་ཨ་མ་སྙིང་རྗེ་ཀུ་ཤུ་ཟ་འདོད་པ་ལས་ད་ངས་ད་ཁ་ལོར་ད་ཀོ་རོ་ན་དེ་ད་དེ་ཡོད་རྒྱུ་རེད་བསམ་ཟེར། ཀུ་ཤུ་བྲོ་བ་ལེགས་འདུག་ལེ། ཀུ་ཤུ་བྲོ་བ་ལེགས་འདུག་ལེ། ཨ་མ་ཀུ་ཤུ་ཟ་འགྲོ་འདུག་ལེ། འོ་ལ་ཟེར། ཨ་ནི་ངས་སྐུ་ཅིག་ཌོག་ཊར་ལ་ཐ་མ་ཅིག་སྒོ་ནས་ཀོ་རོ་ན་ཊེ་སི་ཊི་བྱེད་རོགས་བྱེད་དེ་ལེ། ཡང་ཁོང་ཚོ་གི་RT-PCR གི་བཞག་པ་དེ་བྱས་ཟེར་ཡ། ད་ང་ཡོད་སྨོན་ལམ་རྒྱག་ཆོག་པ་དགོང་དག་དེ་ད་ཀུ་ཅུ་སུམ། སྐུ་ཅིག་ནེ་གེ་ཊིབ་སླེབས་པ་ཤོག་ནེ་གེ་ཊིབ་སླེབས་པ་ཤོག་ལན། ཏ་རིག་དྲུག་ལ་ཅེག་བྱེད་རེད། ཏ་རིག་བདུན་ལ་ཞོགས་པ་འགྲོ་དུས་ང་ལ་མེ་སེ་ཇི་སླེབས་ཟེར་ཡ། ག་ལ་འོ་རེད། པོ་ཟི་ཊིབ་རེད་ཤག་མ་རེད། ནེ་གེ་ཊིབ་རེད་ཤག་ལབ་ནས་ཡོད་ར། ང་དཔེ་དགའ་སོང་། དཀོན་མཆོག་གསུམ། ང་ད་པཱ་ལགས་དགའ་ཐག་ཆོད་ནས་འགྲོ་ཡོད་ཡ། ནར་སི་ལ་ཁྱེར་འགྲོ་ཡོང་འདུག་ཡོད་ར། ད་ང་རེ་ཆ་ཆེན་ཁྱི་ལ་འོ་བསམ་ཟེར་ཡ། ཕ་གི་ལ་ཌོག་ཊར་གིས་ཁྱོད་ཨ་མ་ནེ་གེ་ཊིབ་རེད་ཤག་ལབ་ཟེར་ནས་ཁྱེད་རང་ཨ་མ་ཀི་རི་ཊི་ཀལ་འདུག་ལབ། ཨོག་སི་ཇན་ཉུང་ཉུང་འདུག་ལབ་ཟེར་ར། ཨ་ནི་ང་ཚོ་དེ་ལ་ཨོག་སི་ཇན་རག་གི་ཡོད་མ་རེད། ང་ཚོ་ཨོག་སི་ཇན་ཆུང་ཆུང་ཅིག་ཡོད་རེད་ཡ། པ་རའི་ཝེ་ཊི་སྨན་ཁང་ལ་ཁོང་ཚོ་ཁས་ལེན་གྱི་མི་འདུག་ར། ICU མེད་ལབ་ཀྱི་འདུག་ཨ་ནི་བྱེད་ཐབས་ཁོ་རང་མི་འདུག་ར། ད་ཨ་མ་ཁོང་ཚོས་ལབ་ན་ཉི་མ་གཅིག་གཉིས་བཞག་ལབ་ཟེར། ཨ་མ་ག་ལེ་ག་ལེ་དྲག་འགྲོ་གི་རེད་ལབ་ཟེར་ཡ། ད་ངེད་ཀྱིས་སེམས་ཤུགས་བྱས་ནས་ད་ཨ་མ་སྐུ་མཁྱེན་ཉི་མ་གཅིག་གཉིས་བསྡད། ད་ཨ་མ་སྐུ་མཁྱེན་ཨུ་ཚུགས་རྒྱག་ཨ་མ་དྲག་འགྲོ་གི་རེད། ཨ་མ་སྐུ་མཁྱེན་ལབ་ཡ། དཔེ་ཁག་པོ་དཀོན་མཆོག་གསུམ། ཨ་མ་ཡི་དགའ་ཐག་ཆོད་འདུག་ད་ང་ནང་ད་ང་ཁྱེད་ལས་ཀ་མ་རག་ཉིན་ལ་ཤི་གི་རེད་བསམ་ལབ་ཟེར་ཡ། ཧོན་ངུས། བྱས་མི་འདུག་ད། ཨ་ནི་ཏ་རིག་བདུན། བརྒྱད། དགུ་ལ་ཡག་པོ་ཆགས་ཤག་ཨ་ནི་ཏ་རིག་10ལ་ཨ་མ་མཚན་ལ་ཨོག་སི་ཇན་མར་ལེ་ཝལ་མར་ཆག་ཤག་ལབ་ཟེར། ཨ་ནི་ཨ་མ་སྐད་བཤད་མི་འདུག་ནམ་རྒྱུན་ན་མཱ་སི་གཉིས་བཀར་ཤག་དེ་ལ་ཁ་ཐུག་ཅིག་སྣ་བུག་ནང་ཅིག་བཏང་ཤག་ད་ཨ་མ་གཉིས་ཀ་བཀར་ནས་སྐད་ཉི་མ་ཡིན་ན་ཡ་འདི་མཱ་སི་ཕུད་ནས་སྐད་བཤད་ཀྱི་འདུག་དེ་ཟེར་ཟེར་ཡ། ཏ་རིག་དགུ། ཏ་རིག་10དེ་བར་ད་ཨ་མ་དེ་འདྲས་ཁོ་རང་ཁོ་རང་སྐད་བཤད་ཀྱི་འདུག་དབུགས་མར་བཏོན་ཁོ་རང་མི་འདུག་དབུགས་དཔེ་ཉུང་དྲགས་ནས་ཨོག་སི་ཇན་ཡ། ཨ་མ་ག་རེ་བྱས་ཡིན་ན་ང་ད་ཤི་ནོ། ཨ་ནི་ཏ་རིག་11ལ་ད་ཨ་མ་རེ་བ་ཁོ་རང་མི་འདུག 11 10 དགོང་དག་ཆུ་ཚོད་དང་པོ། 11 10 དགོང་དག་ཆུ་ཚོད་12དང་པོ་ཟེར་བ་ལ་ཕོན་སླེབས། ང་ད་ང་ཚོ་ད་ཨ་མ་སེང་ཐུག་ག་འགྲོ་ལ་ད་ཉན་བསྡད་ར། དཀོན་མཆོག་གསུམ། ཌོག་ཊར་ཕོན་སླེབས། ང་ཡོད་ཚབ་ད་ག་འདྲ་ཆགས་ན་བསམ་ཟེར་ར། ཁྱེད་རང་ཚེ་རིང་ག་ཅིག་རི་ལེ་ཊིབ་སླེབས་ཀྱི་ལ། ང་སྤུ་གུ་སླེབས་ཀྱི་རེད་པ། བུ་སླེབས་ཀྱི་ལ། ཨ་ནི་ཁྱོད་ཨ་མ་ག་ཅིག་ཨོག་སི་ཇན་ཡོད་ཉུང་ཉུང་འདུག་ལབ། ད་ང་ཚོ་ཀོན་ཌི་ཤན་དཔེ་ཛ་དྲག་ཆགས་བསྡད་ཤག་ལབ་ཟེར། ཨ་ནི་ཝེན་ཊི་ལེ་ཊར་བཏང་དགོས། ཨིན་ཀུ་བེ་ཤན་བྱེད་དགོས་ལབ་ཟེར། ང་ག་ད་པའིབ་བླུགས་ཡ་ཅིག་ཡོད་ལ་ར། ང་ཚོ་དབུགས་ད་ཉུང་དྲགས་དུས་ར་འོ་དེ་གི་སཔོར་ཊི་བྱེད་ཀྱི་རེད། ད་ཕའི་ནལ་སི་ཊེཇ་རེད་འོ་དེ་ཡ། ད་ང་དཀོན་མཆོག་གསུམ། འོ་དེ་བླུགས་ན་མི་ཐར་ཁག་པོ་དཔེ་རེད་ལབ་ཟེར། ཨ་ནི་ང་ལབ་ཐུབ་མ་སོང་། སྐུ་མཁྱེན་ད་དགེ་རོགས་གྲོགས་གཞན་པ་ཐབས་ཤེས་མེད་ན་ལས་ར། ད་དེ་རིང་ང་ཚོ་དེ་ཁ་ཨོག་སི་ཇན་བླུགས་ནས་བཞག་འོ་ལབ་ཟེར། ཨ་ནི་ཁྱེད་རང་ཚོ་སེམས་ལེན་ནས་དེ་ཁ་ལ་བ་ད་ཌི་སི་ཞན་ལེན་ལབ་ཟེར། ད་མཚན་མཚན་ག་གཉིད་མ་ཁུག་ནས། ཨ་ནི་ཞོགས་པ་འགྲོ་ཡིན་ར། ཨ་ནི་ཨ་མ་སྙིང་རྗེ། ད་ང་ཚོ་ཕྱི་ལོགས་ནས་ཞེ་དྲག་ཧ་གོ་གི་མ་རེད། ད་ངེད་ཀྱིས་བསམ་སོང་། ཨོ་ཚོ་བཟོས་ཀྱི་རེད། ཨོ་ཚོ་བཟོས་ཀྱི་རེད་བསམ་སོང་། ཁོང་ཚོས་ལབ་འདུག་ར། ཨོག་སི་ཇན་ལེ་ཝལ་དཔེ་ཉུང་ཉུང་འདུག 65 67 70གང་དུ་འདུག་གོ་མི་འདུག་ར་ཟེར། ཡོད་འདུག་ཅག་ཆགས་ལབ་ཟེར། ཨ་ནི་ཁོང་ཚོ་གིས་འདི་སྟོན་ཁ་ལ་བ་རེད། ཨེགས་རེ་ཡོད་ར། ཨེགས་རེ་ཁོང་ཚོ་ཨེགས་རེ་བྱེད་ལབ་ཟེར། ཨེགས་རེ་དང་པོ་ང་ད་མགོ་ཚོས་མི་འདུག་ར། ག་འདྲ་ག་འདྲ་ང་ཉི་མ་དེ་གང་བྱས་ཡོད་མ་ར། ངའི་རོགས་པ་ཅིག་ཉི་མ་ཊི་ཝི་ནང་རེད་ཡ། ཁོ་གིས་ འདི་ཁོ་ཏོག་ཙམ་ཧ་གོ་དགོས་ཟེར་ལ། ཨ་ནི་ཁོ་གིས་ལབ། དཔེ་ཞེད་སྣང་ཚ་པོ་ཆགས་ཤག་ལབ། White white dot དཔེ་མང་པོ་འདུག་ཡ། ཨ་ནི་ང་ད་བར་དུ་མཐོང་མ་སོང་ལབ། དེ་འདྲ་ཞེད་སྣང་ཚ་པོ་ཆགས། ཨ་མ་ཉི་མ་ཐ་མག་འཐུང་གི་ཡོད་རེད་པ། ཨ་ནི་འོ་དེ་གི་རྐྱེན་བྱས་ཨ་ནི་གཅིག་ག་ལ་ད་ན་ཚ་དེ་གི་ད་འབུ་དེ་གི་ད་རྦད་ཁྱབ་བཞག་ལབ་ཟེར། ཨ་མ་ག་ཅིག་ལང་སི་རྦད་ཨིན་ཕེག་ཊི་ཆགས་ཤག་ལབ། དཔེ་ཁག་པོ་རེད་ལབ་ཟེར། ད་ཁྱེད་རང་ཡ། ཨ་ནི་ཁྱེད་རང་ཌི་སི་ཤན་མགྱོགས་པོ་ལེན་ལབ་ཟེར། ད་ང་ཆུང་ཤོས་ང་ག་འདྲ་ལེན་དགོས་རེད། ད་པཱ་ལགས་སྙིང་རྗེ། པཱ་ལགས་ཉམ་ཆུང་ཆུང་། པཱ་ལགས་ང་ཚོ་ཚང་མ་འདྲ་པོ་འདྲ་པོ་རེད་ཡ། སི་ད་ས་ད་ཡ་འདྲ་མགོ་གྲུང་པོ་འདྲ་པོ་སུ་གཅིག་ཡོད་མ་རེད་ཡ། ད་ང་ཌི་སི་ཤན་ལེན་ཐུབ་མ་སོང་ཡ། ཝེན་ཊི་ལེ་ཊར་སྒང་ལ་བཏང་ན་ཁོང་ཚོས་དང་པོ་ནས་ཞེ་དྲག་ངོ་ཚ། ད་བར་དུ་ད་ཁྱབ་ང་ཚོ་སྐྱབས་ཐུབ་མ་སོང་ལབ། ཁྱེད་རང་ཚོ་བསམ་བློ་བཏང་ལབ་ཟེར། ཨ་ནི་ང་རྒན་ལགས་འདི་ག་ལབ་རེད། ཌོག་ཊར་སྐུ་མཁྱེན་ཏོག་ཙམ་འདི་ད་ཏོག་ཙམ་བཞག་རོགས་བྱེད། ཨ་མ་ཏོག་ཙམ་དྲག་ཡོང་ལབ་ཡིན་པ། ཨ་ནི་ད་ང་ཡོད་ཞེས་ཟེར། ཨ་ནི་ག་ལབ་རེད། དེ་རྗེས་ལ་ཌོག་ཊར་གཅིག་འདུག་ཡ། འོ་དེ་ལ་ངེད་ཀྱི་སྐུ་མཁྱེན་ཨ་མ་ཐ་མ་གཅིག་ཐུག་བཅུག་རོགས་བྱེད་དེ་ལ་ཡང་ད་བར་ཐུག་མ་སོང་ལབ་ཡིན་པ་ཡ། ད་ང་ཞེས་ད་མ་གྲོངས་མ་གྲོངས་ཉིད་ལ་ང་ཐུག་ཡ་རག་གི་མ་རེད་བསམ་ཟེར་ར། སྙིང་རྗེ་ཌོག་ཊར་གཅིག་སྙིང་རྗེ་ཟེར་རེད། ནང་འཛུལ་བཅུག་ཟེར་ར། ང་ཕྱི་ལོགས་ནས་ལྟ་ཟེར། དང་པོ་ལྟ་བཅུག་ཟེར་ཡ། དང་པོ་ང་ཀུན་སྤྱོད་སུ་ཨ་མ་མཐོང་ཟེར་བ། རྦད་ཁོ་རང་བྷི་རེག་ཌའུན་ཆགས་སོང་། མིག་ཆུ་འོར་ཤོག་ཆུ་ལོག་ཐོན། ད་ང་ལྟ་ཐུབ་ས་མ་རེད། ནི་མོ་གིས་ལབ་ཟེར། ད་རྒྱུགས་ལབ་ཟེར། ཁྱེད་རང་ནང་ད་རྒྱུགས་ལབ་ཟེར། ཨ་ནི་ད་ལོག་པ་བྱིན་རྒྱུ་ནང་ལ་འགྲོ་ནས་མ་ངུ་ཨ་ལབ་ཟེར། ཨ་མ་སེམས་ཤུགས་སྤར་ཨ་ལབ་ཟེར། ད་ངའི་ཀླད་པ་ནང་ལ་ཨ་མ་ཀོན་ཌི་ཤན་ཏག་ཏག་འོ་65་ནང་ཞེད་སྣང་ཚ་པོ་དཔེ་ཡིན་ས་ར། ཨ་ནི་ནང་འགྲོ་ཡིན། ཨ་མ་མཐོང་སོང་ཨ་དཀོན་མཆོག་སུ་གཅིག་ལ་ནི་མ་བྱུང་བ་ཤོག་དཔེ་ག་ལེ་ཨ་མ་སྙིང་རྗེ། ཨ་མ་དཔེ་ཡག་པོ་ཡོད། དཀོན་མཆོག་གསུམ་ལས། དེ་ཉི་མ་ལས་ག་འདྲ་རེད་ས་ཡིན་ན། ཁྱེད་ཚོ་ངའི་བི་ཌིའོ་ནང་མཐོང་མྱོང་ཡོད་རེད། སུ་གཅིག་ལ་སྡུག་ཅག་བྱེད་ཀྱི་མ་རེད་ད། དཔེ་ཉམ་ཆུང་ཆུང་བྱེད་དོ་བྱེད་ཀྱི་མ་རེད་ཡ། དབུགས་ཡོད་སྡུག་ཅག་ས་དེ་ཤ་ཁུ་ཡོད། ནམ་སྔོན་བྱས་ན་ང་ལས་ར་དེ་ག་ནང་འགྲོ་ཞིག་གོ་ར་མི་འདུག་ཨ་མ་མོ་རང་སི་ཊྲ་གལ་རེད་ཤག་དབུགས་བཏང་ཡ་སི་ཊྲ་གལ་བྱས། ཨ་ཆུ་ཕུ་པུ་ར་སྐམ་ཤག་ད་ང་ག་བྱེད་འོ་བསམ་སོང་ངུ་ན་ངུ་མ་ཤེས། ཨ་མ་རྐང་པ་ལ་ལག་པ་འཆང་། ཨ་མ་སྐུ་མཁྱེན་ད་ལག་ཤེས་ཀྱི་མི་འདུག་ག་ལ་བར། ཨ་མ་སྐུ་མཁྱེན་ལེ་ལོ་བྱེད། སྐུ་མཁྱེན་སེམས་ཤུགས་མ་ཆག་ཨ་མ་ང་ཡོད་ད། ཨ་མ་ང་ཚོ་ཕྱི་ལོགས་བསྡད་ཡོད། ཨ་མ་སྐུ་མཁྱེན་སེམས་ཤུགས་མ་ཆག་ཨ་ལབ་ཡིན་པ་ཡ། ད་ང་བྱེད་ཡག་འོར་མི་འདུག་ཡ། ཁོང་ཚོ་སྐར་མ་10་བསྡད་ལ་སྐར་མ་5་མ་ཞིག་བསྡད་ཐུབ་མ་སོང་། ང་དཀོན་མཆོག་གསུམ། ཡིན་ཅེ་ཨ་མ་ཡོད་ག་ལེ་བྲེས་གྲོངས་དུས། ངས་ཨ་འདྲ་བསམ་དགོས་མ་སོང་ཡ། ཡིན་ཅེ། དཔེ་ག་ལེ་བྲེས་ང་ནང་ཕྱི་ལོགས་ཐོན་ཤག་ཨ་མ་ང་འགྲོ་གི་འདི་ལས། ཡིན་ཅེ་ཨ་མ་ཅེ། ད་ངས་དྲག་གི་རེད་བསམ་སོང་ཡ་འདི་རྗེས་ལ། ད་ང་ཚོ་རུམ་ནང་འགྲོ་ཡོད་ད། ཕ་ལ་རུམ་འགྲོ་ཤེས་རེད་རེད་ཡ། དེ་དེ། ད་ང་སེམས་པ་ནང་སླེབས་ཚར་སོང་། ད་དཔེ་ཁག་པོ་རེད་ཤག་བསམ་སོང་ར། རོགས་པ་ཚོ་ལ་ལབ་ཡིན། ང་ཚོ་རོགས་པ་བུ་ཕྲུག་མ་ད་ཁ་ཤས་ཤིག་ཡོད། ད་དེ་རིང་ད་ཨ་མ་ལྷག་ས་མ་རེད་ལབ་ཡིན། ཏག་ཏག་འོ་ཆུ་ཚོད་5་དང་ཕྱེད་ཀ་ལ་ཕོན་སླེབས་སོང་ཡ། ཨ་མ་གྲོངས་ཚར་ཤག་ལབ་སོང་། སྙིང་རྗེ། ཨ་མ་འདི་ཌི་ཛརབ་བྱེད་ཡོད་མ་རེད་འདི་ཡ། དཀོན་མཆོག་གསུམ། ཨ་མ་སྡུག་ཅག་ཡོད་མ་རེད། གོང་དུ་ང་རང་ཡིན་ན་ཡ་ར། སློབ་སྦྱོང་རང་བྱེད་དེར་ད། ཨ་མ་ཞབས་ཕྱི་ཞུ་ར་ཡོད་མ་རེད། ང་བསམ་བློ་རེ་ཡོད་ཡོད། ག་ལ་བ་རེད། ཨ་མ་ལབ་ཀྱི་ཡོད་རྣམ་པ་དང་། ཨ་མ་ང་ལས་ཀ་ཅིག་རག་ད། ཨ་མ་སྐྱིད་པོ་བྱས་ནས་བཞག་གོ། ཨ་མ་ང་ཚོ་ནང་ཡག་པོ་བྱས་ལས། ཨ་མ་ཉི་མ་བུ་ཊན་ནས་སླེབས་རྒྱུ་རེད། ཨ་མ་ང་ཚོ་བུ་ཊན་འཁྱམ་པར་འགྲོ་གོ། ཨ་མ་འཁྱམ་པ་འཁྱམ་པ་ཁྱེར་འགྲོ་བསམ་སོང་། གནས་ས་དང་ཚང་མ་འགྲོ། ང་བསམ་བློ་ཡོད་ཡོད་ཡ། ང་རྦད་ལྷག་སོང་། ང་ད་བསམ་བློ་བཏང་ར་ང་། ང་ར་བུ། ཨ་མ་སྙིང་རྗེ། བུ་ཡག་པོ་ཅིག་སྐྱེས་ཡོད་ན་ཡང་ད་ཨ་མ་སྙིང་རྗེ་སྐྱིད་པོ་ཞིག་བསྡད་བསྡད་རེད། གལ་ཆེ་དུ་མ་སོང་དངོས་གནས་ལས། ང་ཡོད་འགྱོད་པ་སྐྱེ་གི་འདུག་ར། ཡིན་ནའི་བྱས་མི་འདུག་ཁྱེད་ཚོ་ལ་དེའི་བསླབ་བྱ་རང་ཡིན་ར། ཨ་ནི་ཏེས་ནད་རྟགས་དུ་སྟོན་གྱི་ཡོད་ན་ར། ཨ་ནི་ལམ་སང་སྨན་ཁང་ལ་སྟོན། འདི་སྒུག་མ་བསྡད་ར། ཕྱི་དྲགས་ན་ཨ་ནི་འགྱོད་པ་སྐྱེ་རང་རེད་འདུག་ར། ན་ཚ་འདི་ལ་སྐུ་མཁྱེན་སྐུ་མཁྱེན་སྐུ་མཁྱེན། དེ་སི་རི་ཡས་ལེན་རོགས་བྱེད་ད་ར། ངའི་ཨ་མ་གྲོངས་སོང་། ང་ཉི་མ་བསམ་གྱི་ཡོད་འདི་གལ་དགོས་བྱུང་མ་རེད། ག་དྲག་འགྲོ་རེད། ཁྱེད་ཨ་མ་ཝེག་སིན་གཉིས་ཀ་རྒྱག་ཟེར་ད་ག་ཆོག་བྱུང་སོང་། ངས་ཝེག་སིན་མ་རྒྱག་ལབ་འོང་མ་རེད་ད། ཝེག་སིན་རྒྱག་ན་ཉེན་ཁ་ཚ་བོ་འདུག་ལབ་ཀྱི་ངས་ཡ། ཨ་ནི་སྐུ་མཁྱེན་ཐ་མག་འཐུང་མཁན་ཚོ་ཁྱེད་རང་ཚོ་འདོད་པ་རེད། ང་ཐ་མག་འཐུང་མཁན་སྡུག་ཅག་བརྩི་གི་མེད་ར། ཡིན་ནའི་གཟབ་གཟབ་བྱེད་རོགས་བྱེད་ར། འོ་ད་ན་ཚ་འདི་གི་དངོས་གནས་དཔེ་ཞེད་སྣང་ཚ་བོ་འདུག་ང་རང་ཨ་མ་དྲིན་ཆེན་གྲོངས་སོང་ར། ད་ང་རང་ཚོ་ཐུག་ག་ཡོང་མ་རེད་ཡ། སེམས་པ་སྐྱོ་བོ་འདུག་ཡིན་ནའི་ད་ང་རང་སྒོམ་ནས་བསྡད་དེ། དྲང་པོ་བཤད་ན། ཚང་མ་རྔམ་བཤད་ཅིག་མ་བཤད་ད་འགྲོ་ཡ་རེད། ཚང་མ་གི་ད་ག་རང་ལས་འདུག་ར། ཡིན་ནའི་ཕངས་པོ་འདུག་ཡ་ཨ་མ་སྙིང་རྗེ། ཨ་ནི། མང་པོ་མང་པོ་བཤད་ཐུབ་ས་མ་རེད་ཡ། ཨ་ནི། སྤྱིར་བཏང་ང་རང་འགྲོ་ཡིན་ན་སྐྱོ་བོ་རེད། དྲང་པོ་བཤད། ནང་ཆུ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 ང་ཞིག་ཡོད་རེད། ཨ་མ་པཱ་ལགས་གཉིས་ཀ་དྲང་པོ་དྲང་བཞག་རྫུན་མ་དང་ཕྲ་མ་འདི་ཁ་ལོ་ཧམ་པ་ཆེ་ཤེས་ཀྱི་མ་རེད་ཡོ། དྲང་པོ་རང་རྐྱང་ལས། ལོ་འདི་གི་ང་ཚོ་ཡར་རྒྱས་ཞེ་དྲག་ཡོད་མ་རེད་ཡོ། དེང་སང་ཡར་རྒྱས་འགྲོ་ཡ་ལ་དེ་ཚོ་བཤད་ཤེས་དགོས་ད། རྫུན་བཤད་ཤེས་ཕྲ་མ་བཤད་ཤེས་དོ། དྲང་པོ་ལན་ད། ཡིན་ནའི་སྐྱོ་བོ་ཡིན་ནའི་ད་ང་སྐྱོ་བོ་རུ་ངས་ཚོར་མ་སོང་ར། ངས་དྲང་པོ་དྲང་རྐྱང་བཤད། དཔེ་སྐྱིད་པོ་བྱས་བསྡད་ཡིན། སྙིང་རྗེ། ག་ཚོད་ཡོད་པ་དེ་ཨ་མ་སྙིང་རྗེ། ག་རེ་དགོས་ལབ་ན་སྤྲད་སྙིང་རྗེ། སྙིང་རྗེ་ཨ་མ་གི་ཡོ། ད་ཨ་མ་མེད་ར། ད་དངོས་གནས་སྐྱོ་བོ་སྐྱོ་བོ་རུ་ཚོར་གོ་འདུག་ར། སྟོང་ལྷང་ལྷང་རུ་འདུག་སེམས་པ་ནང་ལ་ཡོ། ཅིག་མེད་རྒྱུ་འགྲོ་ཞིག་འདུག་ཡ། ད་ཅིག་ཕྱིན་ན་བོད་ར། ད་ཅིག་པཱ་ལགས་ད་ཡོད་རེད་ཡ། ཡིན་ནའི་ང་རང་ཨ་མ་མཉམ་དུ་དཔེ་འཆམ་པ་ཡོད་ར། ཨ་མ་མཉམ་དུ་ག་འགྲོ་ན་ང་རང་མི་ཚང་མ་ཧང་སང་གི་རེད། ཨ་མ་དཔེ་འཆམ་པོ་འདུག་ཡ། ད་འཆམ་པོ་ཡོད་ནའི་ང་གལ་ཆེ་ཐུབ་མ་སོང་ར། ཁྱེད་རང་ཚོ་ནོར་འཁྲུལ་འདི་མ་བྱེད་རོགས་བྱེད་ར། ང་རང་ཚོ་ཡོད་དུས་སྐོར་དུ་ཨིམ་པོར་ཊེན་སི་དེ་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད་བ། མིའི་མི་ཚེ་ལ་འདི་ག་དུས་ག་རེ་བྱ་ཧ་གོ་གི་མ་རེད། ངས་ཉི་མ་ཧ་གོ་གི་ཡོད་ད། འདི་ད་སོ་སོ་སོ་ཚོར་ར། ད་ཉམས་མྱོང་འདི་ཧ་གོ་ར། ད་མི་ཚེ་ལ་འདི་སྙིང་པོ་མི་འདུག་དྲང་པོ་ལབ་ན་ར། ཡིན་ནའི་ང་རང་ཨ་མ་ཆེད་དུ་སེམས་ཤ་ཡིག་མེད། ང་རང་ཡག་པོ་ཅིག་ཆགས་ཐུབ་པ་བྱས་ར། ནི། ཡིན་ནའི་ང་རང་སེམས་ཤུགས་ཆག་ཡ་མེད་ར། ཨ་མ་ཡིན་ཆེ། དེ་ཉིན་ལ་ངའི་རོགས་པ་ཞིག་སླེབས་རེད་ཡོད། དེ་ལ་བློ་འདོད་ལེན་ཞུས་རེད། ཡིན་ཆེ་ཁོ་ཨ་མ་ཨ་ཙི་གཉིས་ཀ་ཅིག་ཙ་ཅིག་འབྲེལ་བ་དེ་དཔེ་སྙིང་རྗེ་མོ་མཐོང་སི་པེ་ཤལ་མཐོང་ཞུས་ཡ། ཁོ་ཡི་ལས་ཁྱེད་ཀྱིས་དེ་ཡུ་ཊུབ་ནང་ལ་སྟོན་ཐུབ་ན་དཔེ་ཡག་པོ་རེད་ལབ་ཟེར་ར། ང་ཉི་མ་ཡུ་ཊུབ་བཟོ་འདོད་པ་འདུག་ར། ཡིན་ནའི་ང་རང་འདིར་ད་བེད་ཁོ་རང་ཅིག་ང་རང་ཨིན་ཊྲོ་ཝར་ཊི་ཡིན་ཡ། ཞེ་དྲག་ཡིན་འདྲེ། ཁ་ལོ་རེད། མི་དཀྱིལ་མ་ལ་འདི་དེ་མེད། ཧ་ར་ཧུ་རེ་ཆེ་ཐུང་འདུག་ར། ཡུ་ཊུབ་པ་ཆགས་ནས་ཧ་ར་ཧུ་རེ་དེ་སྐོར་འདུག་ར། ཡིན་ནའི་སེམས་ཤུགས་མ་ཆག་ནས་ཨ་ནི་ཨ་མ་སྙིང་རྗེ་ཝེ་སཔོར་ཊིབ་ཡོད། ད་ངོ་ཤེས་པ་སུ་ཡོད་ན་སྙིང་རྗེ་སབ་སི་ཀ་རའིབ་བྱེད་རོགས་བྱེད། ད་ངའི་ཕྲུ་གུ་ཡུ་ཊུབ་བཟོ་བོ་རེད་ལབ་ནས་ཡ། ཨ་མ་གྲོངས་པ་ཚང་མ་ལ་ག་ལེ་སབ་སི་ཀ་རའིབ་བྱེད་རོགས་བྱེད་སྙིང་རྗེ། ག་བ་ཐུག་ན་ད་འདི་བ་ལ་ཨ་ནི་ཚོགས་པའི་མ་ལ་མི་ཁ་ཤས་ད་ཨ་མ་འཆམ་པ་འཆམ་པ་འདི་ཚོ་ལ་ཚང་མ་ལ་སབ་སི་ཀ་རའིབ་བྱེད་བཅུག་ཡ་བྱོས། ང་རང་ད་གྲོགས་པོ་ལ་མ་ལ་ཐོམ་འདི་ར་ཁ་ཤས་འཆམ་པ་འཆམ་པ་ཟེར་མ་ཤི་ལ་མེད། དཔེ་མཚར་པོ་འདུག་ཡིན་ནའི་ད་ཨ་མ་སྙིང་རྗེ་ག་དུས་ཡིན་ན་ར་ད། ང་བ་ད་ཡུ་ཊུབ་བཟོས་བི་ཌིའོ་བཟོས་ཨ་མ་ངས་རོགས་པ་བྱེད་དགོས་ལབ་ནས་ཡ། ད་ཡུ་ཊུབ་བཟོས་ད་མཚམས་བཞག་མེད་ར། ད་ང་རང་ཨ་མ་ཆེད་དུ་ཡ་བཟོས་ཡིན། ཨ་ནི་ཨ་ད་བར་དུ་རྒྱབ་སྐྱོར་ཚང་མ་གནང་མཁན་ཚང་མ་ལ་ང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ར། ཨ་ནི་གལ་སྲིད་ད་འདི་གནང་ཐུབ་ན་དཔེ་བཀའ་དྲིན་ཆེན་པོ་ཚོར་ས་ར། ང་རང་གང་ཐུབ་ཐུབ་བཟོས་ཡིན་ར། ཡག་པོ་ཆགས་ན་ད་ཡག་པོ་ར། མི་མ་ཆགས་ན་མི་ད་ཡིན་ག་ཚོད་ཡོད་ན་ང་གལ་མི་འདུག་ར། ཨ་ནི་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་འདི་ནང་ནས་ད་བསླབ་བྱ་ད་ག་རང་ཡིན་ར། ཨ་ནི་སོ་སོ་ཕ་མ་སུ་ཡིན་ན་རེད། བརྩེ་བ་སྤྲད་རོགས་བྱེད་ར། སོ་སོ་ཡོད་དུས་གོ་དུ་ཡག་པོ་བྱེད། རྗེས་ལ་འགྱོད་པ་མེད་པ་བྱེད་ན། རྗེས་ལ་འགྱོད་པ་སྐྱེས་ན་ཚར་ས་རེད་ཡ། ང་འགྱོད་པ་ཡོད་སྐྱེ་གི་འདུག་ར། ངས་ཡག་པོ་མ་བྱས་པ་ད་མེད། ཡིན་ནའི་ང་རང་ཁ་ལ་བ་རེད། བསམ་བློ་ཡོད་ཡོད། ཨ་མ་ལ་ག་རེ་ག་རེ་བྱེད་དགོས་རེད་ཁ་ལ་བ་ད། མང་པོ་ཞིག་ལྷག་བསྡད་ཡ། དུས་ཚོད་ཀྱིས་འདང་མ་སོང་། ཡིན་ནའི་སེམས་ཤུགས་ཆག་ཡ་མེད་ར། ཨ་མ་ཡིས་ང་ལ་ག་རེ་རེ་བ་ཡོད་རྒྱུ་ཚང་མ་བྱེད་ཐུབ་པ་བྱེད། ཁྱེད་རང་ཚོ་གཟབ་གཟབ་བྱེད་རོགས་བྱེད། ན་ཚ་འདི་ལ་ལའིཊ་ལི་མ་ལེན་རོགས་བྱེད་ར། ནི། སོ་སོ་ཕ་མ་ལ་ཡག་པོ་བྱེད་རོགས་བྱེད། ད་དངོས་གནས་སྟོང་པ་སྟོང་རྐྱང་རེད་ཤག་ཡིན་ནའི་ད་ལྟ་ཨ་མ་ཞིག་དེ་ང་ཉམས་བྱས། ཨ་མ་ཞིག་ཨེམ་བྷི་རེ་སི་བྱེད་དུ་ཡ། གཞན་པ་ཉམས་ཡ་མི་འདུག་ཚན་པ་ན་ཡོད། ང་ལྟ་བ་རྨི་ལམ་གྱི་སྐྱེ་བ་ག་ཚོད་ལེན་ནས། ཨ་མ་མོ་རང་རང་ང་རང་ཨ་མ་ལེན་པ་ཤོག་ལབ་ནས་ཡ། སྐྱེ་བ་ཡག་པོ་ལེན་པ་ཤོག་ཨ་མ་ལམ་ཁ་ཡག་པོ་ཐོན་པ་ཤོག་ཚ་བའི་མ་མི་ཚང་མ་ལས་ཨ་མ་ཡག་པོ་ཞིག་ཡོད་ལབ་ནས་སེམས་པ་དཔེ་ཡག་པོ་ཡོད། དཔེ་དྲན་གྱི་འདུག་ཡིན་ནའི་བྱས་མི་འདུག་ར། ཁྱེད་ཚོ་ཕྱི་དྲགས་ཡོད་མ་རེད་ཡ། ཕ་མ་ཡོད་ངེས་ཡོད་ན་སྐུ་མཁྱེན། ཕ་མ་ལ་བརྩེ་བ་ཡག་པོ་སྤྲད་རོགས་བྱེད་ར། ང་པཱ་ལགས་ཡོད། པཱ་ལགས་ཆེད་དུ་བྱས་ད། ཨ་མ་ཆེད་དུ་བྱས། ཨ་མ་ང་རེ་བ་མང་པོ་བྱེད་ཀྱི་ཡོད་རེད་ཡ། རེ་བ་ཆུད་ཟོས་བཏང་ཡ་མེད། སྐུ་མཁྱེན། ཚང་མ། མི་ཚེ་ལས་འདི་ག་དུས་རྫོགས་ཧ་གོ་མ་རེད་ཡ། ཚང་མ་སོ་སོ་ཕ་མ་སྤུན་མཆེད་ཚང་མ་ལ་བྱམས་པོ་བྱས་ནས་བསྡད་རོགས་བྱེད་ར། འོ་འདི་རང་ལ་ཡིན། བརྙན་ཐུང་ད་རང་མཚམས་བཞག་ར། ཐུགས་རྗེ་གནང་། चांद है तू मेरा, सूरज है तू, मेरी आँखों का तारा है तू, बीती हुई मेरा सूरज है तू।